བཀའ་དྲིན་བསམ་ཤེས། One thing I'm grateful for. ཨ་ནི་ཧོང་འདི་སུ་ཡིན་ལབ་ན་ད། Of course. Hello, hello, mic testing, mic testing. ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོའི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་མ་བཟོས་པ་ཡིན་ན་ཡང་ཡུ་ཊུབ་ནང་ལ་ཡང་གེབ་ཆེན་པོ་ཅིག་ཆགས་འགྲོ་གི་འདུག་ཡ། བྱས་ཙང་ཡང་ང་རང་ཨ་ནི་ད་རིང་ཡ་བརྙན་ཐུང་ཐུང་ཐུང་ཅིག་བཟོས་འོ་བསམ་སོང་། ཨ་ནི་ང་རང་གི་སབ་སི་ཀ་རའི་བར་དང་ང་རང་གི་བིའུ་ཝར། ང་རང་གི་ཨོ་ཌི་ཡེན་སི་ཚང་མ་མཉམ་དུ་ང་ཚོ་འབྲེལ་བ་ཡོང་འདི་ར་ཡ། བྱས་ཙང་ད་ངས་ད་ལྟ་ཡ་ངས་ཡ་གློག་འདི་སྤར་ཤག་གང་ཡིན་ཟེར་ན། ཨ་ནི་རྣམ་པ་ཚོ་ཡང་ནག་ཁུང་འདྲ་མཐོང་ན་ཡང་ང་ཚོ་ཁ་ལོར་ཏེ་སི་ཀི་རིན་འདི་ཡང་ཏེ་ནག་ཁུང་འདྲ་ཆགས་ན་ཨ་ནི་གཙང་མ་མཐོང་མི་འདུག་བྱས་ཙང་ངས་འདི་གློག་འདི་སྤར་ཤག་ཡིན་པ། གཞན་པ་ག་རེ། རིང་ལའིཊ་འདི་ཡོ་ངས་ཉོས་མེད། ཁ་ཅིག་ན་ཡང་རིང་ལའིཊ་བཞག་ས་མི་འདུག་ཡ། ནང་ལ་ཕར་ཚུར་ཕར་ཚུར་བཞག་རང་ཆག་འགྲོ་འདུག་ཡ། བེ་ཡ་རུ་ཁྱེར། འདི་ལ་ཡ་དེ་ག་རང་འགྲིག་ཤག་དེ་ག་རང་འགྲིག་ཤག་དེ་ཊོར་ཆི་ལའིཊ་གི་ད་ག་རང་འགྲིག་ཤག་ཡོ། ཨ་ནི་more than enough རེད་ཤག་བྱས་ཙང་ཨ་ནི་དྲི་བ་ཁ་ཤས་བྱས་ཡོ། ང་དྲི་བ་ཁ་ཤས་བྱས་ཡོ། ཨ་ནི་ག་ལ་རེད་དྲི་བ་འདི་ལ། Get to know me type དུ་ཡོ། Means རང་ཚོ་ང་ལ་ཏིས་ཡག་ངོ་ཤེས་ཀྱི་ཡོ། འོང་དེ་ཡོ། Get to know me ལ་ཡི་ཅོ། ཨ་ནི་ད་འདི་དྲི་བ་ཁ་ཤས་ཅིག་ཡོད་ད། Get to know me ནང་ལ། ཨ་ནི་ཧོང་འདི་དྲི་བ་དང་ཤོས་འདི་གང་ཡིན་ན་ན། ཨ་ནི་དྲི་བ་འདི་ཚོ་གི་ཡང་ད་ལན་འདི་ཚོ་ངས་བསམ་བློ་གང་བཏང་ཡོད་མ་རེད་ད། འདི་པི་རི་པེ་རེ་ཤན་གང་སྐུ་བྱས་ཡོད་མ་རེད་ད། ཇསི་ངའི་སེམས་པ་ལ་ད་མགྱོགས་མགྱོགས་བི་ཌི་ཡོ་ཅིག་བཟོས། ཨ་ནི་ངས་མགྱོགས་མགྱོགས་འདི་ཅིག་བྱེད་འོ་བསམ་སོང་ར་ཡ། ཡིན་ན་ངས་དྲི་བ་འདི་ལ་ལན་འདི་རྒྱག་བ་འདི་རྒྱག་བ་ཟེར་ནས་པི་རི་པེ་རེ་ཤན་ཡོད་མ་རེད་ད། བྱས་ཙང་ངས་ད་ལྟ་རང་འདི་ལྟ་གི་ཡོད། པ་ལ་སི་ང་འདི་ལ་ངས་འགྲོ་ས་ད་ལྟ་ངས་འདི་ཨ་ལོང་འདི་ལྟ་ཞོར་ཡོད། གང་ཡིན་ཟེར་ན་ཨ་ནི་ནང་ལ་ཨ་ལོང་དེ་འདྲ་མང་པོ་ཡོད་རེད་ང་ལ་དོ་ཁ་ཤས་ཅིག་ཨ་ནི་ནམ་རྒྱུན་དུ་འདི་ཞེ་པོ་ཞེ་པོ་འདྲ་ལྟ་གི་མེད་ཡོད། ཨ་ནི་ངས་བསམ་སོང་ད་བརྙན་ཐུང་བཟོས་པའི་སྐབས་ལ་ཨ་ནི་ལྟ་ཤ་ན་འགྲིག་ཤག་བསམ། གཅིག་ལ་ད་བེད་སྤྱོད་ཡོང་གི་ར་འདི་ཤ་ཤ་ར། ཨ་ནི་དགོང་ཨ་ནི་བཏང་གི་མི་འདུག་ཡ། བྱས་ཙང་ཨ་ནི་ངས་འདི་བེད་སྤྱོད་བཏང་ན་ཡག་ས་རེད་བསམ་སོང་ར། ཨ་ནི་ད་དྲི་བ་འདི་ང་ཚོ་འགོ་འཛུགས་བྱེད་བཞག་མ་རེད། དྲི་བ་ཁ་ཤས་ཅིག་བྱེད་འོ་ར། ཨ་ནི་ང་ཚོ་སབ་སི་ཀ་རའི་བར་དང་ང་ཚོ་བར་ལ་གེབ་མ་སླེབས་ཆེད་དུ། སོ་དྲི་བ་དང་པོ་འདི། What do I love about myself? What do I love about myself ལབ་ཤག་ང་ང་རང་ང་རང་ལ་སོ་སོ་སོ་ལ་མི་འདི་ག་རེ་དགའ་གི་འདུག་ལབ་ཤག་མི་འདི་ཁྱོད་རང་མང་ཤོས་འདི་ཡ། ང་ང་རང་ང་རང་ནང་ལོགས་ལ་ནི་ང་རང་ལ་མང་ཤོས་ག་རེ་ལ་ལྟ་ནི་དགའ་གི་འདུག་ལབ་ན། That I think I am honest. ང་རང་སེམས་པ་ང་དྲང་པོ་ཡོད་བསམ་གི་འདུག་ཡ། ཨ་ནི་ཧོང་འདི་ལ་ལྟ་ནི་དགའ་གི་འདུག Plus I have soft hearted ལབ་ཡ་ཅོ། ཨ་ནི་སེམས་པ་དེ་སོཕ་ཊི་ཡོད་ལབ་ཡ་ཅོ། ཨ་ནི་སྟར་ཀ་ནང་བཞིན་ཕྱི་ལོགས་ནི་ཀ་རག་ཨན་དར་སེ་ན་རམ་ལབ་ཡ་ཅོ། ཡིན་ན་ཡང་། If I met ཀ་རག person, then I am also ཀ་རག If I met soft person, then I am also soft. Tit for tat མ་ད། ག་རེ་ལབ་ན། Every action has an equal reaction ལབ་ཡ་ཅོ། འོ་འདི་འདྲ་རེད་ཡོ། ཨོ་ཁེ། ཨ་ནི་དྲི་བ་གཉིས་པ་དེ་ག་རེ་ལབ་ན། What makes me unique ལབ་ཤག་ཁྱོད་རང་ལ་ཨ་ནི་ཏིས་མ་འདྲ་བ་འདྲ་ག་རེ་ལ་ལྟ་ནི་བཟོ་གི་འདུག་ལབ་ཤག་མ་འདྲ་བ་དེ་ག་རེ་ལ་ལྟ་ནི་བཟོ་གི་འདུག་ལབ་ན། ངས་ལབ་དྲང་པོ་བཤད་ན་དོ། མ་འདྲ་བ་མི་ཚང་མ་ནང་ལ་ཡང་མ་འདྲ་བ་མ་འདྲ་གཅིག་གཅིག་གཅིག་ཡོད་རེད་དོ། ཨ་ནི་ད་ང་རང་ང་རང་ཧ་གོ་མི་འདུག་ཡ། མ་འདྲ་བ་ག་རེ་གིས་བཟོས་ཡོད་མེད་དོ། ད་རང་ཚོ་ང་ལ་ཀོ་མེན་ཊི་རེ་ཞིག་དོ། ང་ལ་ཡ་ཏིས་མ་འདྲ་བ་མ་འདྲ་བ་འགྲོ་མི་འདུག་ཡ། མ་འདྲ་བ་ལབ་ན་ཁེན་སར་དེ་འདྲ་འདྲ་ལབ་འོ་མ་རེད་དམ། འདྲ་ལབ་འོ་མ་རེད་དམ། མ་འདྲ་ཡ། མ་འདྲ་བ means what makes me unique ལབ་ཡ་དོ། Means in a positive way ཡ། ཁྱོད་རང་ལ་ཏིས་ཡུ་ནིག་ག་རེ་ལ་ལྟ་ནི་བཟོས་འདུག་ལབ་ཤག་ཨ་ནི་as compared to ད་གཞན་པ་དང་དེ་གཞན་པ་དང་ཁྱོད་རང་ལ་ལྟ་ན་ཨ་ནི་ཁྱོད་རང་ལ་ཏིས་ཡུ་ནིག་ག་རེ་གིས་བཟོས་འདུག་ལབ་ཤག I know མི་ཚང་མ་ལ་ཡུ་ནིག་གཅིག་གཅིག་གཅིག་ཡོད་རེད་དོ། But ང་ང་རང་ང་རང་ཧ་གོ་མེད་ད། ང་ང་རང་ང་རང་ཞེ་དྲག་ཞེ་དྲག་ཨ་ནི་དེ་གམ་སྐད་རི་ཡ་ལའིཛ་བྱེད་མེད་རང་ལྟ་བུ་དེ་གམ་ཨ་ན་ལའིཛ་བྱེད་མེད། ཨ་ནི་ཨོ་ཌི་ཡེན་སི་རྣམ་པ་ཚོ་དང་ངའི་སབ་སི་ཀ་རའི་བར་རྣམ་པ་ཚོ་དང་ངའི་བིའུ་ཝར་རྣམ་པ་ཚོས་ཀྱིས་ཨ་ནི་ཀོ་མེན་ཊི་རེ་ཞིག་དང། What makes me unique? Please comment down below. ཨ་ནི་དྲི་བ་གསུམ་པ་དེ། One thing I am grateful for ལབ་ཤག་ཨ་ནི་ཁྱོད་རང་གིས་ཨ་ནི་བཀའ་དྲིན་བསམ་ཤེས་གཅིག་དེ་ད་ཁྱོད་རང་གིས་སུ་ལ་དེ་གམ་སྐད་བཀའ་དྲིན་བསམ་ཤེས་བསམ་གི་འདུག་ལབ་ཤག་ར་ཡ། བཀའ་དྲིན་བསམ་ཤེས། One thing I am grateful for. ཨ་ནི་ཧོང་འདི་སུ་ཡིན་ལབ་ན་ད། Of course ང་ཚོ་གི་His Holiness the 14th Dalai Lama. Plus དེ་ཡི་གཞུག་ལ་ནི་ང་རང་ཚོའི་ང་རང་གི་ཡིན་པ་ལ་ཁ་ཆེར། དེ་ཡི་གཞུག་ལ་ནི་ང་རང་གི་ཕ་མ། ཨ་ནི་ང་རང་གི་དགེ་རྒན་རྣམ་པ་ཚོ། ཨ་ནི་ང་རང་ཚོ་ཨ་ནི་ཉི་མ་ང་ཚོ་TCVསློབ་གྲྭ་ནས་སློབ་སྦྱོང་སྦྱང་རྒྱུ་རེད། ཨ་ནི་དེ་ག་ནང་བཞིན་པའི་གི་ང་ཚོ་ལ་སྦྱིན་བདག་ཐོན་མཁན་དང་སློབ་གྲྭ་སྐབས་ལ་ང་ཚོ་ཕྲུ་གུ་ཚང་མ་ལ་most of, you know, most of the students have a sponsorship, you know. So ང་རང་སྦྱིན་བདག་རྣམ་པ་ཚོ། དགེ་རྒན་རྣམ་པ་ཚོ། Of course གོང་ས་མཆོག་ཨ་ནི་སོ་སོ་ཕ་མ་ཚང་མ་ལོ་ལ་ནི་བཀའ་དྲིན་བསམ་ཤེས་དཔེ་དྲན་གྱི་འདུག་ཡོ། དྲན་གྱི་འདུག། In the sense ད་ལྟ་present be, you know, I'm still feeling grateful. ཨ་ནི་དྲི་བ་བཞི་པ་འདི་ག་རེ་ཞིག་ལབ་ན། What was the best part of my day ལབ་ཤག་ཏོ། ཨ་ནི་ད་ཉི་མ་གང་ཙམ་ཞིག་རང་འདི་ནང་ནས་ཁྱོད་རང་གི་best part འདི་ག་འདི་ཡིན་ལབ་ཤག་ཏོ། དྲང་པོ་བཤད་ན་ཏོ་ཉི་མ་གང་ཙམ་ནང་ནས་ངའི་best part འདི་ག་འདི་ཡིན་ལབ་ན་ཏོ། ཨ་ནི་ད་ཞོགས་ཀས་ནི་ང་ཚོ་ཅིག་ལས་ཀ་བྱེད་འདུག་ར། ཡིན་ཉིན་གུང་འོང་ད་ག་རེ་ན་ལས་ཀ་བྱེད་འདུག་ར། ཨ་ནི་ལས་ཀ་ཚང་མ་བྱེད་ཡོད་ཆུ་ལ་ད་ཁ་ལོ་ཉི་མ་གང་ཙམ་ང་ཚོ་དེ་བྲེལ་ལ་གང་ལ་ལས་ཀ་འགྲོ་ཅིག་བྱེད་ཡ་ཅིག་མ་བྱེད་བྱེད་བསྡད་འདུག་ར་ཡ། ཨ་ནི་last ལ་ད་ང་ཚོ་ལས་ཀ་བྱེད་ཚར་ཞུ་ལ་ཨ་ནི་དགོང་དག་rest time བརྗོད་ར། སོ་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 ཅིག་ཁ་ལོ་refresh བྱེད་ཀྱི་timing བརྗོད་ར། ད་དགོང་དག་ཉལ་ནི་དེ་བརྗོད་ར། འོ་འདི་ནི་ང་རང་གི་best part of my life མཐོང་གི་འདུག། Maybe རྣམ་པ་ཚོ་ཡང་ད་ག་རང་feel བྱེད་ཀྱི་ཡོད་ཀྱི་རེད། Most of you people maybe. དྲི་བ་ལྔ་པ་འདི་ཨ་ནི་མཐའ་མ་འདི་ང་ཚོ་དེ་རིང་དྲི་བ་ལྔ་པ་བར་དུ་ཞུ་ར། གང་ཡིན་ཟེར་ན་ཡང་རིང་ཁྲིད་ར་དཔེ་རིང་པོ་ཆགས་ར། ཨ་ནི་editing བྱེད་ལ་ཡོད་དཀའ་ལས་འདུག་ཡ། ཡང་མཉམ་དུ་upload བྱེད་དུས་སྐབས་ལ་བས་ཨ་ནི་ཤར་ཤར་འགྲོ་རོགས་མ་བྱེད་པ་བྱས་ཨ་ནི་འགག་བསྡད་འདུག་ཡ། ཡོད་རང་བྱས་ཙང་ནི་ང་ཐུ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 ང་ཅིག་བཟོས་བྱས་རྣམ་པ་ཚོ་ཡང་ཨ་ནི་bore ཆགས་ཀྱི་མ་རེད་ར། བྱས་ཙང་ཨ་ནི་དྲི་བ་མཐའ་མ་འདི་བྱེད་ར། དྲི་བ་ལྔ་པ་འདི་ག་རེ་ཞིག་ལབ་ན། What was the least favorite part of my day? ཨ་ནི་ཉི་མ་གང་ཙམ་ནང་ནས་ཨ་ནི་རང་གི་ཁ་ལོ་ད། རང་གི་favorite ཉུང་ཤོས་བརྗོད་ར། འོ་འདི་ཁྱོད་རང་གི་ཨ་ནི་ཉི་མ་འདི་ནང་ལོགས་ནས་ད་ཉི་མ་འདི་ནང་ལོགས་ནས་མི་འདི་ཁྱོད་རང་གི་favorite ཉུང་ཤོས་བརྗོད་ར། འོ་འདི་ཁྱོད་ཀྱི་favorite part འདི་ག་འདི་ཡིན་ལབ་ཤག་ཏོ། འོ་འདི་ག་འདི་ཡིན་ལབ་པ་ཡིན་ན་ང་རང་སེམས་པ་ལ་ནི་ང་རང་ལ་least favorite part of my day འགྲོ་མི་འདུག་ཡོ། ཉི་མ་གང་ཙམ་ནང་ནས་མི་འདི་སོ་སོའི་མ་དགའ་ཤོས་ཚ་ཤོས་དུས་ཚོད་བརྗོད་ར་ད། འོ་འདི་ཨ་ནི་ག་འདི་ཡིན་པས་ལབ་ཤག་ར་ཡ། ཨ་ནི་འོ་འདི་part འདི་ག་འདི་ཡིན་པས་ལབ་ཤག་ཏོ། ང་རང་སེམས་པ་ལ་འོ་འདི་part དེ་འདྲ་མི་འདུག་ཡ། གང་ཡིན་ཟེར་ན། I think I love every part of my day. གང་ཡིན་ཟེར་ན་ང་རང་བྱེད་འདོད་ཡོད་པ་དེ་ང་རང་བྱེད་འོ་ར། ལས་ཀ་དེ་ཚོ་ཨ་ནི་ང་རང་བྱེད་ཐུབ་པ་དེ་ཚོ་ང་རང་བྱེད་འོ་ར། ཨ་ནི་བྱས་ཙང་ང་རང་སེམས་པ་ལ་least favorite part of my day འགྲོ་ད་མི་འདུག་ཡ། དྲང་པོ་བཤད་ན་དོ། ད་ག་རང་ཡིན་དོ། དེ་རིང་བརྙན་ཐུང་ཐུང་ཐུང་ཅིག་བྱས་ཨ་ནི་ང་རང་ཚོ་subscriber དང་ང་རང་ཚོ་viewer དང་ང་རང་ཚོ་audience བར་ལ་ཨ་ནི་gap མ་སླེབས་ཆེད་དུ་དང་ཨ་ནི་update སླེབས་བསྡད་ཆེད་དུ་ཡིན། ཨ་ནི་ང་རང་གི་daily vlog ཐུང་ཐུང་ཅིག་བཟོས་པ་ཡིན། ཨ་ནི་རྣམ་པ་ཚོ་འབའ་བ་ལྷ་མོ་བརྙན་ཐུང་ལ་གསར་པ་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན་ཚང་མ་ལ་འབའ་བ་ལྷ་མོ་ལ་like, share and subscribe གང་མང་མང་བྱེད་རོགས་གནང་། ཨ་ནི་ང་ཚོ་སང་ཉིན་བརྙན་ཐུང་ནང་མཇལ་ཡོང་། ཨ་ནི་love you all my beautiful family.